དངོས་གནས་ད། ངའི་ངོ་དེབ་ཀྱི་གསན་གཟིགས་གནང་མཁན་ཚང་མ་ལ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངས་འདིར་སླེབས་རྗེས་ཨ་ནི་བཅར་འདྲི་ཅིག་བྱེད་སྙིང་འདོད་སོང་བ། ད་འདི་ནིའུ་ཡོག་ལ་ཨ་ནི་ང་ཚོ་བཞུགས་མཁན་ད་སྐད་གྲགས་ཆེན་པོ་རེད། ཚང་མས་ཀྱི་ཨ་ཞང་ཟེར་ནས་ལབ་ཀྱི་འདུག་ཨ་ནི་འདི་ནས་ཡོང་དུས་ཨ་ཞང་ལ་ང་དེ་རིང་བཀའ་འདྲི་ཁ་ཤས་ཞུ་ཡ་ཡིན། ཨ་ཞང་ཁྱེད་རང་མཚན་ངོ་མ་འདི་ག་རེ་རེད། ཨོ་དང་པོ་ཇོ་ལགས་ཀྱི་གཟིགས་མོ་བ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ། ངའི་མིང་ལ་རྒྱལ་མཚན་ཚེ་རིང་ལབ་ཀྱི་ཡོད། ཨོ་རྒྱལ་མཚན་ཚེ་རིང་ལགས་སུ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཁྱེད་རང་ཨ་ཞང་ག་རེ་བྱས་ནས་ལབ་རེད། ཨ་ཞང་ཟེར་ད་2008ཀྱི་ཙམ་ལ་ངའི་གི་སྤུན་ཀྱག་ད་ཅིག་ཨ་ཞང་ལབ་མཁན་ང་ལ་མང་པོ་ཡོད་རེད། ངའི་ཨ་ཅག་བུ་མོ་མང་པོ་ཡོད་རེད་བ། ཨ་ནི་ཨེ་འདྲ་ཨེ་འདྲ་བྱས་ད་མི་ཚང་མས་ཀྱི་ཨ་ཞང་ཟེར་གྱི་མིང་ཐོགས་སོང་། ཨ་ལས། 2008ནས་བྱས་ནས། ཨ་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་ཁྱེད་རང་ད་ལྟ་ད་ནིའུ་ཡོག་ལ་ཕེབས་རྗེས་ལོ་ག་ཚོད་འགྲོ་གི་འདུག་ཅེས། ལོ་ཕལ་ཆེར་20ཟིན་འགྲོ་གི་ཡོད། རེད་པས། འོ་ཙི་ད་འདི་བརྒྱུད་རིམ་འདི་ནང་ལོགས་ལ་ཐོག་མར་ཁྱེད་རང་ཕྱག་ལས་གནང་ཡ་འདི་ད་གིན་ཞུ་བ་ཟེར་ན་ཁྱེད་རང་བེ་ཀ་རི་ཐོག་ལ་དཔེ་དམིགས་བསལ་རེ་ཞིག་འདུག་འདི་ཙམ་ཅིག་གསུངས་དང་། རེད། བེ་ཀ་རི་ལ་ད་ཅིག་གི་ང་ལྡི་ལི་ནས་སྦྱང་སྦྱོང་བྱས་ཡིན་པ། བེ་ཀ་རི་བྷི་རེ་ཌི་བཟོ་ཡ་འདྲ་བོ་དང་མ་ཕིན་བཟོ་ཡ་དང་ཀུ་ཀི་དང་ཀུ་སཱན་དང་འདི་གའི་ཚང་མ་ངས་བཟོ་གི་ཡོད། ཡིན་ན་ང་བྷི་རེ་ཌི་གི་ང་པྲོ་ཕེ་ཤ་ནལ་ཡིན། ཧོལ་ཕུཌ་གི་བྷི་རེ་ཌི་གི་པྲོ་ཕེ་ཤ་ནལ། རེད། ད་བྷི་རེ་ཌི་སྣ་ཁ་འདུག་ཟེར་བ་25 30ཡ་འདི་བརྒལ་འགྲོ་གི་རེད་ཡ། ཀུ་ཀི་དང་འདི་ཚོ་ཨེ་འདྲས་འདྲ་བོ་ཞིག་རེད། ད་ཅིག་གི་བཟོ་བདེ་བོ་འདྲ་བོ་ཞིག་རེད། ཨ་ལས། ད་དེ་ནས་ཁྱེད་རང་གི་ལས་ཀ་དེ་བརྗེ་པོ་རྒྱག་རོགས་པ། ལས་ཀ་དེ་ང་བརྗེ་པོ་རྒྱག་སྟེ་ང་གུང་སེང་ཕྱིན་ཡང་ན་ཡར་མར་ཕྱིན་ནས་ལས་ཀ་བྱེད་མཁན་ལྟ་བ་མཐུན་ལ་མ་མཐུན་ལ་འདྲ་བོ་བྱས། འགན་ལྗིད་པོ་བྱས་ཡོད་པ་བྱས། ཨ་ནི་ཡར་མར་ཕྱིན་ནས་ཨེབ་ལའི་དེ་འདྲ་TFC་དེ་བིལ་ཌིང་ཚང་མ་བཟོ་ཡ་དེ་འདྲ་ལས་ཀ་ཅིག་འདུག་དེ་འདྲ་ཨེབ་ལའི་བྱས་ཡིན་པ། ཨེབ་ལའི་བྱས་ནས་ཨོན་ལའིན་ནས་ཨིན་ཊར་བིའུ་ཡོད། ཨ་ནི་ཨོན་ལའིན་ཨིན་ཊར་བིའུ་བྱས་པ་དེ་ཨོན་ལའིན་ནས་ཨིན་ཊར་བིའུ་པཱ་སི་ཆགས་སོང་། ལས་ཀ་བྱེད་ཅིག་ཕྱིན་ཡིན་པ། ལས་ཀ་དེ་ང་ཚོའི་ནམ་རྒྱུན་ནས་བྱེད་བསྡད་ཡ་ཅིག་ཡོད་ར། འདི་རེད་ཤག་ཨ་ལས་ལས། གཙང་མ་བཟོ་ཡ་འདྲ་བོ་དང་འདི་ང་ཚོ་གི་ནམ་རྒྱུན་ཁོ་རང་གཤིས་ཀ་ད་ག་རང་རེད་བ། ཨ་ལས། ཨ་ནི་གླ་ཆ་ཆེ་བ་བྱས། གླ་ཆ་ཆེ་བ། ལས་ཀ་ཉུང་ཉུང་། ལས་ཀ་ཉུང་ཉུང་དེ་གོཌ་གིཕ་རེད། གོཌ་གིཕ་རང་རེད་བ། ཨ་ནི་ཁྱེད་རང་ད་དེ་གོ་ཡ་ལ་ད་ལྟ་དེ་ནམ་རྒྱུན་ནས་ད་ཅི་གང་ཡིན་ནས་བོད་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ལ་བོད་ཀྱི་རིག་གཞུང་དང་འབྲེལ་བའི་ཐོག་ལ་ཁྱེད་རང་ག་དུས་ནས་དང་བླངས་དཔེ་གནང་ཡ་ལ་ད་དཔེ་ཨང་ཀི་དང་པོ་རྒྱུགས་འགྲོ་ངེས་རེད་ཟེར། འདི་དངོས་གནས་རེད་པས། ད་འདི་ང་རང་གི་དེ་ཤེས་བྱ་ཡོན་ཏན་རེད་བ། སོ་སོའི་ཤེས་བྱ་རུ་ཡོན་ཏན་ཞེ་དྲག་མེད་དུས་རེད་བ། སོ་སོ་གི་མ་སྐུལ་དང་བླངས་བྱས་ཏེ་དངོས་གནས་ཅིག་སྤྱི་པ་ལ་ཕན་པ་འདྲ་བོ་མཐོང་བསྡད་ཀྱི་འདུག་ལགས་སོ། ཁ་ནས་བཤད་པ་ཙམ་མིན་པའི་གི་ལག་ལེན་བཏང་ནས་བ་འདྲ་བྱས་ན་ད་འདི་ཡག་ས་རེད་བསམ་ནས། ག་བ་ཡིན་ན་ཅིག་ཆོས་ཕྱོགས་ཀྱི་ཡིན་ན་རེད། སྐད་འབོད་ཡིན་ན་རེད། ག་རེ་ཡིན་ན་ཚང་མ་ལ་ཐབས་ཇུས་བྱེད་ཀྱི་ཡོད་དངོས་གནས། ལགས་སོ་ལགས་སོ། གང་ཡོང་ཅི་ཡོང་གི་ལགས་སོ། སླེབས་ཐུབ་ཡ་གི་100%ནང་ནས་100མེད་པ་འདྲ་ཅིག་རེད། 70 80ནང་ལོགས་ངས་སླེབས་ཐུབ་ཡ་གི་100%ཡིན། ལགས་སོ་ལགས་སོ་ལགས་སོ། ཨ་ནི་སྤྱི་བཏང་གི་བློ་དགའ་རང་བཙན་མཉམ་དུ་སྔོན་མ་ནས་ཁྱེད་རང་དེ་ལས་ཀ་མཉམ་དུ་མང་པོ་བྱེད་མྱོང་ཡོད་རེད། རེད། བློ་དགའ་རང་བཙན་མཉམ་དུ་ད་ང་ཚོ་2008ནས་ད་ང་ཚོ་འཐབ་རྩོད་ཀྱི་འགོ་འཛུགས་འདྲ་བོ་ཆགས་རེད་བ། ཨོ་རེད། 2008ལ་ད་ཨོ་ལིམ་པིག་གི་སྐབས་མཚམས་ཀྱི་འདི་སྐད་འབོད་འདི་དང་ཨེ་འདྲས་བྱས་ནས་ད་ང་ཚོའི་ལས་ཀ་མང་པོ་སྒུག་ག་ཕྱིན་རེད། ལས་ཀ་འདི་དུས་འདི་འདྲའི་ལས་ཀ་པར་མ་ནེན་ཊི་འདི་འདྲ་ཡོད་མ་རེད། ད་ཅིག་གི་ཨ་ལས་ཨ་ལས། མི་ནི་མ་ཅིག་བྷྲུག་ལིན་འདི་བར་ཅིག་གི་ལས་ཀ་སྒུག་དེ་ཨ་ནི་ལས་ཀ་འདི་འདྲ་རག་པ་ནི་རག་པ་རེད། མ་རག་པ་རེད་ཅེ་ནས་ཚུར་ལོག་ཡོང་ཡ་ཨེ་འདྲས་འདྲ་བོ་ཅིག་ལས་ཀ་རྐྱང་རྐྱང་རེད་བ། འདི་སྐབས་མཚམས་ལ་ད་བློ་དགའ་ཡིན་ད་ལས་ཀ་མཉམ་དུ་བྱེད་ཡ་དེ་ཚ་ག་ཤེད་བྱུང་བ། རྗེས་ལ་ཏིས། ང་ཁ་བདེ་བོ་བྱས་ན་ད་ཅིག་པི་ཀའི་རྒྱ་གར་གྱི་ལ་སྐྱེ་རྒྱུ་བྱེད་རོགས། ཨ་རེད། རྒྱ་གར་འདི་འདྲ་མཉམ་དུ་ལ་ལས་ཀ་བྱེད་ཡ་མ་བྱེད་ན། ཨ་ནི་ཅིག་ཀོང་ཀྲིག་ཏིང་ཡ་འདི་འདྲ་མི་འདུག་ལམ་ཁ་འདི་འདྲ། རེད་རེད། ཀོང་ཀྲིག་ཏིང་ཡ་འདི་འདྲ། ཀོང་ཀྲིག་འདི་འདྲ་ལ་གི་ཀོན་ཊེག་ལེན། ཨ་ནི། ཨ་ནི་འདི་དུས་བློ་དགའ་ལ་ད་རོགས་པ་བྱེད་རོགས་བྱེད། ང་གཉིས་ཀྱི་ཧ་རུ་པ་རུ་བྱེད་ནི། ཡ་མ་བྱེད་ནི། གླ་ཆ་ཨོ་སུ་སླེབས་ཡོང་གི་འདུག་འདི་དུས། མཉམ་དུ་ཁྱེད་གཉིས་མཉམ་དུ་ལས་ཀ་བྱེད་ནས་ལོ་མང་པོ་བསྡད་ཡོད། ད་ལོ་མང་པོ་བསྡད་ཡོད་མ་རེད། ད་ལོ་ག་ཚོད། ཟླ་བ་ཁ་ཤས་ཤིག་བསྡད་ཡོད་ཀྱི་རེད། ཡང་དེ་ནས་བྱས་ན་ནི་ང་ལ་བེ་ཀ་རི་གི་ལས་ཀ་དེ་རག་སོང་། ཨ་ལས། ད་རྡོག་རྡོག་ལ་ཁྱེད་གཉིས་དཔེ་འཆམ་པོ་ཡོད་རེད་བ། དེ་ད། འཆམ་དྲགས་ཡོད་མིན་ད་གཅིག་གི་འཐབ་རྩོད་བྱེད་མཁན་གཅིག་པ་རེད་ཤག་ཏོ། ད་ལྟ་མེད། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དུང་རྫོགས་འགྲོ་ད་ཡང་། Thank you. སྐྱོན་མི་འདུག་སྐྱོན་མི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་འདི་ནས་ཡིན་དུས་རེད་བ། ད་ང་ཚོ་གནས་ཚུལ་ངོ་མ་དང་འབྲེལ་ནས་ད་དེ་རིང་བཀའ་འདྲི་ཞུ་ཡ་ཅིག་ལ་རེད་བ། ད་ང་དེ་དུས་ཕློ་རི་ཌ་ལ་ཡོད། དེ། ད་དངོས་སུ་ཁོ་རང་གི་ཐད་གཏོང་བཏང་དུས་ག་ལ་ང་མཐའ་མ་དེ་བ་ལ་ཐད་གཏོང་ལྟ་ཡ་རག་སོང་བ། དེ་དུས་ངོ་དེབ་ནང་ལོགས་ལ། དེ་དུས་ངོ་དེབ་ནང་ངས་ལམ་སང་འདི་ངོ་དེབ་ལ་པར་རྒྱག་ཡ་བྱས། ཁ་ཐུག་ལམ་སང་བསུབ་གི་འདུག་བ། ལམ་སང་ལ་ང་ཚོས་བི་ཌི་ཡོ་རི་ཀོར་ཌིང་བྱས་ཡིན་པ། འདི་བྱས་ནས་ཉར་ཐུབ་སོང་བ། དེ་ཡིན་དུས་ད་ཁྱེད་རང་ཁོ་རང་བློ་རང་བཙན་ལགས་ཀྱིས་ཨ་ནི་སྐུ་ལུས་མཆོད་མེ་ལ་ཕུལ་དུས་ཨ་ནི་ཁྱེད་རང་མཐོང་བ་དང་ཚོར་བ་ག་རེ་བྱུང་ཐོག་མ། ད་དཀོན་མཆོག་གསུམ་དང་པོ་ད་ང་ཡིད་ཆེས་མ་སོང་། ཡང་ཡིད་ཆེས་མ་སོང་ཟེར་ནས་རྗེས་ལ་ཟེར་དུས་འདི་སྔོན་ལ་ཁོས་ང་ལ་ཧིན་སྤྲད་ཚར་རེད། ཨ་རེད་པས། ང་ལ་རེད་བ། ཁོ་རང་གི་འོ་འཇུག་འདི་འདྲ་གསུམ། ང་ལ་ཆུང་དྲགས་བྱས་སོང་། ད་ཁྱོད་རང་ཏག་ཏག་ཞིག་རེད་སོང་། དེ་ཡ་འདྲ་པོ་སྐད་བཤད་སོང་། ཨ་ནི་ང་ལ་ཧང་གོ་དཔེ་ཡག་པོ་བྱས། ཧང་གོ་ང་ཅི་ཆེ་དྲགས་བྱས། ངས་ཁྱོད་ནེག་སི་ཝིག་འདི་ལ་ལྷག་དཀར་ལ་ངས་ཁྱེད་མགོ་ཚོས་ཡིན་པ། ཨ་ནི། ཁོས་འོ་འཇུག་གསུམ་དེ་ང་ལས་ཡ་རག་རེད། ངས་ཧང་གོ་དེ་ཕར་སྤྲད་ཡ་རག་ཡོད་མ་ད་ག་ཅེ། ད་དེ་སུ་དེ་ངས་ད་ང་རང་གི་ཧང་གོ་དེ་ད་ངས་མི་སྐྱོ་པོ་ཅིག་ལ་ཕར་སྦྱིན་པ་བཏང་བྱ་དགོས་བསམ། ཡིན་ན། གནས་ཚུལ་དེ་དང་པོ་གོ་དུས་ད་ཨོ། ད་ཅིག་འགྲིག་མ་སོང་བསམ་ཡ་ད་བློ་ཕམ་ད་བྱུང་། ཡིན་ན་ཡང་ཅིག་བསམ་བློ་བཏང་དུས་བ། ཁོས། མཆོད་མེ་ནི། མཆོད་མེ་ཕུལ་ཚར་ཞིག་དང་། མཆོད་མེ་ཕུལ་ཚར་ཞིག་དང་། སྐུ་ལུས་མཆོད་མེ་ཕུལ་ཚར་དུས་ར། ད་ངས་ང་རང་ཁོ་དམིགས་པ་སྒོམ་ཡིན་ད་ཅིག་རེད། ད་ཁོ་མ་བདེ་བ་ཤོར་སོང་། དངོས་གནས། ཕྱེད་ཀ་ཕྱེད་ཀ་ཚིག་ཚིག་ཨེ་འདྲ་གསོན་པོ་ལྷག་པ་རེད་ན་དཔེ་ས་གི་རེད་བ་དངོས་གནས། ཨ་ནི་འདིའི་བསམ་བློ་བཏང་དངོས་གནས་ཅིག་ད། ཡག་པོ་ཅིག་མིག་བལྟས་རོགས། ཁོ་བྱང་ཆུབ་སེམས་དཔའ་རང་རེད་ཤག་བྱང་ཆུབ་སེམས་དཔའ་རང་རེད་ཤག་བྱང་ཆུབ་སེམས་དཔའ་ཡིན་པའི་རྟགས་མཚན་ག་རེ་འདུག་ཟེར། ང་ཚོ་རྗེ་བཙུན་མི་ལ་ང་ཚོ་མཇལ་མ་མྱོང་མཐོང་མ་མྱོང་དངོས་གནས། ཡིན་ན་ཁོ་འདྲ་པོ་ཅིག་ཡིན་པ་འདྲ་བྱས་ན་ད་ང་ཚོ་ནམ་རྒྱུན་ནས་ཁོ་རང་ཚོ་མཐོང་མཐོང་རེད་བ། རེད། ཡིན་ན་ཁོ་རང་གི་བྱེད་སྟངས་དེ་མིག་དེ་དངོས་གནས་མེར་གོང་འདི་འདྲས་ཀྱི་ནི་ཡ། སི་ཊེཊ་ཡར་ལངས་ནས་པ། སྐུ་ཕྱག་ཕུལ་ཡ་ད་དེ་འདྲ་དངོས་གནས། དེ་ལྷ་བླ་མ་ག་འདྲས་བྱས་ན་ཡོད་འདི་ལྟ། དངོས་གནས་ཀྱི་པ་ཆེ་ཚར་ཤག་བསམ་སོང་ངས། བདེན་པ་བདེན་རྐྱང་བདེན་པ། དངོས་གནས་སངས་རྒྱས་གོ་འཕང་ཐོབ་ཚར་ཤག་འདིའི་དུས་ནི་ཁོ་ན། ཨ་ནི་འདི་ནས་བྱས་ནས། ད་ང་རང་ཚོ་བ་ནི་ད་དཀའ་ལས་རྒྱག་ཡ་འདི་འདུག་ཁོས་ཀྱི་སློབ་གསོ་འདི་གས་ཚང་མ་ལ་ང་ཚོ་ཕོ་ལོ་བྱས་ཏེ། འདི་ལས་འགན་ཞིག་རེད་ཤག་བསམ་ནས། ད་ལྟ་ད་བརྟན་པོ་ཡིན། ད་ཅི་དེ་བཤད་རྒྱུ་མ་བཟོད་པ་དུ་བློས་བཏང་ཡ་ཁོ་ར་མེད། Never give up. ད་ཕྱིར་གནས་ཚུལ་འདི་འདི་འདྲ་གོ་བ་དང་དཔེར་ན་ཁོ་རང་ད་ང་ཚོ་དངོས་སུ་དྲ་རྒྱ་ནང་མཐོང་དུས་ཁོ་རང་གིས་ད་ཅིག་མཐའ་མ་དེ་ལ་ད་ཕྱག་འཚལ་གྱི་འདུག་བ། ད་འདི་དམིགས་བསལ་ཞུ་ཞུ་རུ་བ། རེད་བ། ནང་པ་སངས་རྒྱས་ཀྱི། རེད། ད་ངས་འདུག་ཟེར་དུས་སྐུ་མདུན་རང་ལ་ཁོ་རང་གི་དད་པ་རྩེ་གཅིག་ཏུ་ད་ག་འདྲ་བྱས་རྗེས་ཕྱག་འཚལ་རེ་དྲན་གྱི་འདུག་ང་རང་སེམས་པ་ལ། རེད། འདི་འདྲས་ཅིག་ཡིན་པའི་གི་ད་རྟགས་མཚན་ཁོ་ར་ལཱསི་ཊི་ལ་ཕའི་ནལ་རྟགས་མཚན་ལ་གི་ད་ག་ར་སླེབས་སོང་། གང་བྱས་ར་བ། རྒྱལ་བ་རིན་པོ་ཆེ་ལ་བརྩིས་དང་མ་བརྩིས་ན་ཁོ་རང་གི་སྐེ་ཐག་གི་སྤྱན་རས་གཟིགས། ད་ལྟ་ཡར་མར་ད་ང་ཚོ་བརྩི་གོ་ཡར་མར་འདི་ཞུ་སྐེ་ཐག་ཁོ་རང་སྤྱན་རས་གཟིགས་ཁྱེད་དོ། ཧང་སང་གི་མི་ནམ་རྒྱུན་དུ་ཁོ་རང་གི་སློབ་སྦྱོང་མེད་ལབ་ཀྱི་མ་གཏོགས་ཅིག་ལས་ཀ་ག་རེ་བྱེད་པ་རེད་ཟེར་ཚང་མ་ཚན་རིག་པ་དང་མཐུན་པའི། ཁ་སང་ག་ཚོད་ཁོས་མེ་སེ་ཇི་སྤྲད་ཡ་དེ་ཚོ་ད་དེ་ཕེ་སི་བུག་ནང་ལའིབ་སྒྲིག་ཡ་ད་དེ་ཚོ་མིག་བལྟས་པ་རེད་དེ། ཡི་གེ་ནི་ཤེས་ཀྱི་མེད་ལབ་ཀྱི་ད་ཁོས། ཨིན་ཇི། ཡིན་ན་ཁོ་རང་ལག་ཤེས་ཁོ་རང་གི་ཅིག་རང་གོཌ་གིཕ་ཊི་ཁོ་རང་གི་ཧང་སང་ཡག་པོ་ཅིག་འདུག་དེ་ད་དངོས་གནས་ཤག་བི་ཌི་ཡོ་ལེན་དེ་ཚོ་དཔེ་མ་སྲིད་བརྙན་པར་ལེན་དེ་ཚོ་ཞེ་པོ་ཡག་པོ་ཡོད་རེད་ཟེར་གྱི་འདུག་བ་དེ། རེད། ནམ་རྒྱུན་ཁོ་རང་ཨེ་འདྲས་འགྲུབ་ཅིག་ད་བཀའ་འདྲི་ཞུ་ཡ་ལ་ཁྱེད་རང་དེ་གནས་ཚུལ་དེ་འདུག་ཐོས་པ་དང་ད་ཁྱེད་རང་སེམས་ནང་ལ་ཚོར་བ་ཞེ་པོ་ཕྱིན་བྱས་ད་ལྟ་ཁྱེད་རང་གི་ཕ་གི་བེ་ནར་དེ་བཟོས་ཡིན་ཟེར་གྱི་འདུག་བ། བེ་ནར་དེ་བེ་ནར་དེ་ད་ ཁྱེད་རང་ཆུ་ཚོད་6་པ་ཚོ་ལ་ཐོས་པ་རེད་བ། རེད། ད་དམངས་ཚང་མ་སྤྱི་ཁང་སྤྱི་ཁང་ལ་འཛོམས་ཡ་གི་ཞིག་འདུག་སྤྱི་ཁང་དེ་རིང་ད་ཅིག་གི་ལོ་ག་འདི་འདྲ་བྱས་རེད། ད་ཞབས་བརྟན་ཚོགས་པ་རེད། ངས་ལ་སྤྱི་ཁང་ཚོགས་མེད། ད་ག་རང་རྒྱུག་ངེས། མཉམ་འབྲེལ་རྒྱལ་ཚོགས་མདུན་ཁོ་རང་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཁོ་རང་ལ་ག་རེ་ཟེར་ན་ཁོས་ཀྱི་སྐུ་ལུས་མཆོད་མེ་ཕུལ་ས་ད་ག་རང་ཕུལ་ཡོད་རེད་བ། འདི་སུ་དེ་དེ་ད་དམིགས་པ་ཙམ་དེ་ང་ཚོ་གི་ད་ཅིག་གི་མ་ཎི་འདོན་གྱི་ན་རེད། དེ་ལ་དེ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ན་རེད། དེ་ལ་ཅིག་ག་རེ་བྱེད་ན་དེ་ལ་ཧའི་ལའིཊ་བྱེད་དགོས་འདུག་ང་ཚོ་གི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་དེ་ཚོ་ཁོ་ཚོ་མ་ལྟ་བ་འདྲ་བྱེད་ན་གི་ད་CCTV་དེ་བས་གཉིས་གསུམ་ཅིག་ད་ག་རང་ཡོད་ཡོད་རེད་དེ། རེད་རེད། ཚང་མ་ལྟ་བསྡད་ཀྱི་རེད་བ། དེ་རེད་དེ། དེ་སུ་དུས་སོ་སོ་གི་ཐོག་ནས་གང་ཡོང་ཅི་ཡོང་པིས་ཕུལ་གི་ཐོག་ནས་ ཁྲེན་ཚན་ཁ་འདྲེ་ཁོ་ར་དུས་ཚོད་སྐྱེལ་ཡིན་པ། ད་ལྟ་མེག་ཨབ་ད་ལྟ་ག་ས་ཕ་གི་དེ་ལ། Wake Up United Nations. Wake Up United Nations ཟེར་དུས། How many more? ད་ཡང་བསྐྱར་ང་ཚོ་མི་ག་ཚོད་མཐོང་གི་རེད། རེད་དེ་རེད། འདི་ནས་ཕྱིན་ནས་ད་འདི་བདུན་པའི་ཚེས་པ་2་ནས་ཕྱིན་ནས་ད་ཁྱེད་རང་། དྲུག་བར་དུ་ང་རང་ དྲུག་པ་བར་དུ་ཁྱེད་རང་ད་གང་ལྟར་12་14་བསྡད་བསྡད་རེད་བ། འདི་དུས་ག་ལ་ད་དེ་ལ་ད་ལྟ་ཅིག་ག་ལེ་ག་ལེ་བྱས་ནས་ད་ལྟ་ཁྱེད་རང་གིས་ཅིག་གསུངས་སོང་། དེ་ཅིག་གསུངས་ན་ག་རེ་ག་རེ་གནང་ཡིན་པ་དེ་ལ། ད་དེ་དང་པོ་དེ་ལ་ད་གང་ཁུ་ཆོད་མ་རེད། ད་ཕ་གིའི་སྐུ་པར་དེ་ཡོད་རེད། སྐུ་པར་དེ་ད་ཕ་གི་ལ་བཞག་ས་ཅིག་བཟོ་དགོས་རེད་བ། རེད། སྐེ་ཆུང་ཆུང་ཅིག་བ་ལ་བཞག་ཡར་མར་ཕྱིན་ད་ཕ་གིའི་སྐེ་ཡ་དེ་གའི་ཕྱིས་སུ་ཀ་རག་རྒྱུ་རག་རྒྱུ་ཅིག་རེད། རྗེས་ལ་ད་ཡར་ཡར་ཡར་ཕྱིན་ད་ལུ་མི་ནེ་ཊི་བྱས་ཨ་འདྲས་བྱས་ནས་བྱུང་སོང་། ཉི་མ་དང་པོ་དེ་འདྲ་ཁོ་ར་མེད། དེ་ཆུང་ཆུང་དེ་རེད། སྐུ་པར་ཆུང་ཆུང་ད་ག་རང་རེད། འདི་ག་ལ་སི་ཊེ་ཇི་ཡོད་མ་རེད། གང་གི་དང་པོ་ནོ་གྲ་སྒྲིག་མེད་པ། རེད། ཨ་ནི་ཨ་འདྲས་ཨ་འདྲས་བྱས་ནས་ག་བ་ད་དེ་ཡག་པོ་འདྲ་བཟོས། ཨ་ནི་སོ་སོ་དམིགས་པ་རེ་ཅིག་སྒོམ་ས་འདྲ་པོ་བྱས། ཁོ་ལ་སྐད་ཆ་འདྲ་པོ་ཅིག་བཤད། བྱས་ན་ཁྱེད་རང་གིས་ད་ལྟ་མཚན་ལ་མང་ཆེ་ཁོ་རང་གཅིག་པུ་ཡོད་དུས་ཁྱེད་རང་ཁོ་མཉམ་དུ་ལ་སྐད་ཆ་བཤད་ཀྱི་ཡོད་ལ། དེ་སྐད་ཆ་ག་རེ་བཤད་ཀྱི་ཡོད། སྐད་ཆ་སྔོན་མ་ང་རང་ཚོ་གི་སྔོན་མ་ང་ཚོ་གི་མྱངས་ཀྱོག་ཅིག་ཡོད་རེད་པ། ཨོ་རེད། བྱུང་ཀྱོག་ཅིག་ཡོད་རེད་པ། ང་ཚོ་འཐབ་རྩོད་བྱེད་སྟངས་ཀྱི་ཐོག་ནས་ཨ་ནི་གཅིག་གི་ཚིག་མཐོ་དམན་ཤོར་རེད། ག་ཙམ་ཙམ་ལ་ཁོས་ང་ཚོ་ལ་སྐད་ཆ་ལབ་ཡ་འདྲ་པོ། ཙམ་ཙམ་ལ་ངས་སྐད་ཆ་ཕར་ཤུགས་ཆེན་པོ་ལབ་ཡ་འདྲ་པོ། ང་རང་ཨ་ནི་བློ་ཕམ་ཡོད་རྒྱུ་དེ་ངས་ཁོ་ལ་དགོངས་དག་ཐུག་སྟེ་ཞུ་གི་ཡོད། ནམ་རྒྱུན་གྱི་མི་རེད། ནམ་རྒྱུན་གྱི་དེ་སོ་སོ་གི་ད་ཅིག་ཁོ་ང་རྒན་པ་ཡིན་ཟེར་འདི་ད་ངས་ཅིག་གི་ཤུགས་ཆེ་ཟེར་ལབ་དེ་ཁོ་ཡོད་མ་རེད། ད་སེམས་པ་རྒྱུན་ཡོད་མ་རེད། སེམས་པ་དཔེ་ཆུང་ཆུང་རེད། གྲོང་འགྲོ་ཉེ་དེ་ཡིན་ན་བརྩེ་དུང་དེ་ཧང་སང་ཡ་ཆེན་པོ་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་ཨེ་འདྲས་ཅོ་ལོ་མོ་ལོ་ཨེ་འདྲས་འདྲ་པོ་སྐད་ཆ་སྒྲུང་འདི་ཚོ་བཤད། ཨ་ནི་ཅིག་གིས་ད་ཁོ་རང་ལ་ད་ཞལ་ལག་ཡར་ཕུལ་རྒྱུ་དང་ཅིག་ཡོད་རོགས་འདི་གས་ཚང་མ་བག་མེད་བཞག་བཞག་མེད། དགོང་དག་ཚོ་ཕར་ཕྱིན་ན་ནི་ངས་ཁྱོད་རང་གི་ཞལ་ལག་འདི་གས་ཚང་མ་ཡང་ངས་འབུ་སྲིན་འདི་ཚོ་ཕར་སྤྲད་ཀྱིན་ད། བྱིའུ་དང་ཙི་ཙི་འདི་འདྲས་ཕར་སྤྲད་ཀྱིན་ད། འདི་ཤིང་ནགས་སྐྱིད་པ་ལ་ངས་བླུགས་བཞག་གི་ཡོད་རེད་བ། གང་ཅི་ཆེ་བག་མེད་འགྲོ་གི་འདུག་རེད་ད་ད། ཕན་མེད། ཨེ་འདྲས་ཀྱང་ཁོ་རང་ལ་ད་ཞལ་ལག་ཕུལ་ཡས་དེ་སྔ་དགོང་དུས་གསུམ་ཞལ་ལག་ཨ་ནི་ཡང་ལྷག་མ་ནས་ཡང་འཕྲོ་བརླག་མ་བཏང་བྱས་པ་གས། ཨེ་འདྲས་སྐྱེ་གི་ཡོད་བ། ཁོ་རང་སྐད་ཆ་བཤད་བྱས། ཁོ་རང་ལ་ལབ་ན། རེད་རེད། གང་ཟག་ང་ཚོ་བོད་པའི་གི་ནང་པའི་ལ་ཁོ་རང་རྣམ་ཤེས་དེ་ད་ལྟ། ལྷག་དེ་ཡོད་རེད། ང་ཚོ་འཁོར་དེ་གི་རྣམ་ཤེས། འཁོར་ད་ཞབས་ཞུ་གོ། ཡིན་ན་ང་ཚོ་མཐོང་གི་ཡོད་མ་རེད། ཡིན་ན། ང་ཚོ་མཐོང་གི་ཡོད་མ། ཁོས་ང་ཚོ་ཚང་མ་མཐོང་བསྡད་ཀྱི་ཡོད་རེད། འདི་སུ་དེ་ནས་སྐད་ཆ་བཤད་ཡ་དེ་ཚོ་གས་ད་ག་རང་བསམ་བློ་བཏང་ནས་ངས་སྐད་ཆ་བཤད་བསྡད་ཀྱི་ཡོད་བ། དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། ད་དེ་ཁྱེད་རང་དེ་ལས་ཕེབས་རྗེས་ཉི་མ་རྟག་པར་ཕེབས་དུས་སྐབས་ལ་ཨ་ནི་ད་གཙོ་བོ་འདི་ཁྱེད་རང་ད་ལྟ་གཙང་མ་བཟོ་ཡས་དེ་གནང་གི་འདུག་བ། རེད། འདི་གཙང་མ་བཟོ་ཡས་དེ་རྒྱུ་མཚན་ག་རེ་ཡིན་ན། གཙང་མ་ད་བོད་པ་འདི་ཚོ་དེ་ལ་བསྡད་ནས་དངོས་གནས་ཚོ་དོད་པོ་བཟོས་ཤག་ལབ་པ་དེ་བོད་པའི་གི་མིང་ཅིག་འདྲ་པོ་ཅིག་རེད་བ། རེད། སྤྱིར་བཏང་རེད་བ། གཙང་སྦྲ་ཤུགས་ཆེན་ག་ཚོད་བྱེད་པ་རེད་ཅེ་ན་གས། འདི་རྒྱལ་བ་རིན་པོ་ཆེ་སྔོན་མ་ནས་བཀའ་སློབ་གནང་རྒྱུ་ཡོད་རེད། དུག་ལོག་ཡག་པོ་ཅིག་གྱོན་པ་རེད་ཅེ་ན་བོད་རང་བཙན་ལ་ཕན་གྱི་རེད། སྐད་ཆ་ཡག་པོ་ཅིག་བཤད་པ་རེད་ཅེ་ན་བོད་རང་བཙན་ལ་ཕན་གྱི་རེད། ཅིག་གི་གདོང་ལ་ཅིག་གི་ཁྲུ་ཁྲུ་ཏིག་ཏིག་ཡག་པོ་ཅིག་བྱེད་པ་རེད་ཅེ་ན་འདི་བོད་རང་བཙན་ལ་ཕན་གྱི་རེད། ང་ཚོ་ཆུང་ཆུང་སྒང་ལ་ཨེ་འདྲ་སྐད་ཆ་གོ་མྱོང་རེད་བ། འདི་སུ་དེ་གཙང་མ་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མཐོང་གི་འདུག་ལགས་སོ་ལགས་སོ་ལགས་སོ། དེ་ཁྱེད་རང་གསུང་རྒྱུ་བདེན་པ་བདེན་རྐྱང་ལགས་སོ། དེ་བྱས་ད་གང་ལྟར་དེ་དཔེ་ཁོ་ར་མེ་ཏོག་དེ་ཚོ་ནང་ད་མེ་ཏོག་རུལ་འགྲོ་གི་རེད། ད་ནི་མར་ཚ་འགྲོ་དེ་ཚང་མ་ཁྱེད་རང་གི་ད་གཞུང་གཙང་མ་བཟོས་གནང་གི་འདུག་མེད་དེ་ང་གཅིག་གི་མ་རེད། དེ་བུ་མོ་གཉིས་གསུམ་ཞིག་ཡོད་རེད། ད་བུ་དེ་འདྲ་ཡོད་རེད། ན་གཅིག་གི་ག་བ་ཡིན་ན་སོ་སོ་ཐོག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 ་བྱེད་པ་རེད་ཟེར་ན། བུ་མོ་དེ་ཚོ་གིས་ཨ་རེ་འདི་ག་ལ་ཕི་ནི་ཤིང་དེ་ཚོ་དཔེ་ཡག་པོ་ཞིག་ལ་ཁོ་རང་ཚོ་ཉམས་མྱོང་ཡོད་པ་བྱས། འདུག་འདུག་འདུག་བུ་མོ་དང་ང་རྗེས་ལ་བུ་མོ་ལ་དྲི་བ་དྲིས་ལན་བྱས་ཡིན། ལགས་སོ། ལགས་སོ། ཨ་ནི། ད་ཁྱེད་རང་དེ་འདྲའི་ཉི་མ་རྟག་པར་དེ་འདྲའི་བྱེད་དེ་དུས་སྐབས་ལ་ད་ཁྱེད་རང་དམིགས་བསལ་གྱིས་ཁྱེད་རང་ཁོ་རང་མཉམ་དུ་ལ་བཀའ་མོལ་གནང་གི་ཡོད་གསུངས་སོང་བ། ལགས་འོང་། དེའི་བཀའ་མོལ་གནང་དུས་ཁྱེད་རང་སེམས་གཏིང་ལ་ཚོར་བ་དམིགས་བསལ་གཅིག་སླེབས་འདུག་པས། ཨོ། ང་ལྟ་རུ་བ་ཁོ་ང་ཚོ་གི་ཅིག་གི་མི་ལུས་རིན་པོ་ཆེ་དེ་ནས་རེད་བ། གོ་འཕང་ཐོབ་པ་གི་དམིགས་པ་སྒོམ་གྱི་ཡོད་དངོས་གནས། དགའ་བབ་ཀྱི། མྱ་ངན་བྱེད་ཀྱི་མེད་ད། དགའ་བབ་ཀྱི་ཐོག་ནས། ལགས་སོ་ལགས་སོ་ལགས་སོ་ལགས་སོ། ཅིག་འཛམ་བུ་གླིང་ནང་ལ་ཧའི་ལའིཊ་ཞིག་བསྟན་ཐུབ་སོང་། དུས་རབས་21་པའི་གི་ཇེ་སཱས་ཀྲའི་སི་ཟེར་ན་རེད། མུ་ཧམ་མད་ཟེར་ན་རེད། བཅོམ་ལྡན་འདས་ཟེར་ན་རེད། རྗེ་བཙུན་མི་ལ་ཟེར་ན་རེད། དངོས་གནས་བའི་ཏེ་བའི་ཡོད་པ་འདྲ་ཅིག་ནི་ཁོ་འདྲ་པོ་ཅིག་ཡིན་གྱི་རེད། མེ་སྒོང་དཀྱིལ་ལ་ཡར་ལངས་ཐུབ་མཁན་ཅིག་བྱས་ཙང་ག་དགའ་བ་སྐྱེ་ཡ་ཅིག་གང་ཟག་ཁོ་རང་ཡིན་ན་ཕལ་ཆེར་ན་ད་ང་ཚོ་བོད་རིགས་མང་པོ་ཅིག་ད་ཨ་རི་ལ་ཡོང་གི་ཡོད་རེད། ད་འགྲོ་སོང་བཏང་ཡོང་གི་ཡོད་རེད། ད་ ད་ཁོ་རང་སི་ཊི་ཛན་ཆགས་ཚར་བ། ཁོ་རང་ལ་དེ་ཡོད། འོ་འདི་ག་འདྲས་ལན་ཡག་པོ་སྤྲད་དོ། གཅིག་གི་ལས་ཀ་མེད་པ་འདྲ་བོ་ད་གཅིག་གི་དངུལ་མེད་པ་འདྲ་བོ་ད་དེ་འདྲ་ག་མེད་སོང་། ང་རྒྱལ་ཁབ་དང་མི་རིགས་ཆེད་དུ་ང་བློས་བཏང་གནང་གི་ཡོད་ཟེར་ནས་གསལ་པོ་ཞུ་གསུངས་དོ། ཡིན་ནའི་ད་ལྟ་བོད་རིགས་ནང་ལོགས་ལ་ད་ལྟ་ཁོ་རང་བློ་རང་བཙན་ལགས་ཀྱིས་ད་ལྟ་ཕ་གིའི་འོག་ཐག་རང་སྐར་མ་6་ཅན་གྱི་ཨ་ནི་ཁོ་རང་མཐའ་མའི་ཞལ་ཆེམས་ཤིག་ཡོད་རེད། ཨ་ནི་མཐའ་མའི་ཞལ་ཆེམས་དེ་ཡང་གསན་པ་དང་གསན་གཟིགས་གནང་མེད་ན་འདི་ངེས་པར་དུ་གསན་གཟིགས་གནང་རོགས་བྱེད་ཟེར་བ་དེ་ངའི་ངོ་དེབ་ནང་ལ་བཞག་ཡོད། དེ་ཡིན་དུས་ཨ་ནི་ཨ་ཞང་ལགས་ཀྱིས་དེ་རིང་དཔེ་མ་སྲིད་ད་གནད་འགག་མང་པོ་གསུངས་སོང་བ། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཨ་ཞང་ལགས་སྔོན་མ་དེ་མ་ཡོང་གོང་ནས་ཁྱེད་དམག་མི་རེད་པས། རེད། དམག་མི་རེད། 22། 22། Establishment. 22 establishment. རེད། རི་ཁཱས་ག་ཚོད་རེད། Two རི་ཁཱས། ད་ཨ་ནི་ཕ་གི་ལ་སྦྱོང་བརྡར་ཆ་ཚང་རག་ཚར་ར་ནི་དམག་མི་གི། རེད། ད་དེ་དམག་མི་ནང་ལོགས་ད་ཅིག་སྒྲིག་འཛུགས་ཁུར་ནས་བསྡད་ཡོད་རེད་བ། རེད། ད་ག་རང་གི་ཧང་སང་ཡག་པོ་རེད་ཤག་ད་ལྟ་ཚོ་སྒྲིག་འཛུགས་འདི་ད་ང་ཚོ་ཅིག་ད་ལྟ་ཆོས་ཟེར་ཡ་འདི་ན་དེ་ཚང་མ་ཅིག་སྒྲིག་འཛུགས་ནང་ཚུད་བསྡད་ཀྱི་འདུག་དེ་རེད་དེ་རེད། ཅིག་གི་སྡིག་པ་སྤང་ཡ་དང་དགེ་བ་བསག་ཡ་དང་ད་འདི་ནང་བཞིན་ཅིག་ད་ཅིག་གི་སྒྲིག་འཛུགས་ནང་དེ་ན་གི་འདི་ཆོས་ཆོས་མ་འདི་བྱེད་དགོས་རེད་ཟེར་ཚང་མ་མཁྱེན་པ་ཞིག་རེད་ཤག་ད་ག་རང་ད་ག་རང་། སྒྲིག་འཛུགས་མི་ཡུལ་ལ། ཨ་ལས་ད་གཞན་དག་ངས་འདི་ན་ཕལ་ཆེར་ང་གཉིས་གློ་བུར་དུ་བྱས་པ་རེད་བ། ང་འདི་ནས་དྲི་བ་གྲ་སྒྲིག་འདི་ནས་གལ་ཆེ་མེད་ར། འདི་ཁྱེད་རང་འདི་མ་ཡིན་པའི་གསུང་དགོས་ག་རེ་ཡོད་ན་ཅིག་བློ་དགའ་དང་འབྲེལ་ནས་བློ་དགའ་རང་བཙན་དང་འབྲེལ་ནས་དོན་དུ་གསུང་དགོས་ག་རེ་ཡོད་ན། རེད། བློ་དགའ་རང་བཙན་དང་འབྲེལ་བའི་ད་བློ་དགའ་རང་བཙན་གྱི་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་བློས་བཏང་བྱེད་འདོད་རེད་བ། ད་བོད་མི་དེ་ཡོད་པ་འདི་གི་འཛམ་བུ་གླིང་འདིའི་ནང་ལོགས་ལ་བོད་མི་ཡོད་བསྡད་པ་འདི་གི་ཚང་མ་འཆམ་མཐུན་གྱི་ཐོག་ནས། གཅིག་གཅིག་བརྩི་མཐོང་གི་ཐོག་ནས་གུས་བརྩི་གི་ཐོག་ནས་འཆམ་མཐུན་འདི་ནི་ང་ཚོ་གི་དཔེ་དེ་ཡོད་ན་མེད་ན་ང་ཚོ་སྟོབས་ཤུགས་དེ་རེད། ད་ལྟ་དུས་ཚོད་དེ་ལ་བརྩི་བ་འདྲ་བྱས་ན་ཅིག་མི་སའིལ་འདྲ་བོ་དང་ཅིག་གི་ཨེ་འདྲས་རྐྱང་རྐྱང་གི་བསམ་བློ་བཏང་དེ་ཉིད་རྐྱང་རྐྱང་རེད་བ། ཅིག་གོ་མཚོན་གྱི་ཐོག་ནས་འཆམ་མཐུན་ཡོད་པ་འདྲ་བྱས་ན་རེད་བ། འདི་གས་ཚང་མ་སྤང་ཐུབ་ཀྱི་རེད། ད་ལྟ་ང་ཚོ་ཆོག་ཤེས་བྱས་ཏེ་ཆོག་ཤེས་བྱས་ཏེ་རྦད་ང་ཚོ་ནུས་ཤུགས་ཆག་ཚར་ད། ལགས་སོ། ད་ངས་ཀྱི་ང་ཚོ་སུད་སི་ནང་གཉིས་ཚང་མ་ལ་ད་ཅིག་བློ་དགའ་གི་དམ་བཅའ་འདི་གས་ཚང་མ་ང་ཚོ་མི་མང་ཚང་མ་ཡག་པོ་ཅིག་སྒྲུབ་རོགས་གནང་། སངས་རྒྱས་ཁོང་གི་དམ་བཅའ་བཀའ་སློབ་ཀྱི་ད་ག་རང་རེད། ཅིག་གི་ཆོས་ལུགས་ཚང་མས་ཀྱི་བླ་ཆེན་འདི་ཚོ་གི་བཀའ་སློབ་ད་ག་རང་རེད། མི་དཀྱུས་མ་དེ་ལ་ང་ཚོའི་བློ་དགའ་རང་བཙན་ལགས་ཀྱིས་དངོས་གནས་བཀའ་སློབ་ད་ག་རང་རེད། འཐེན་འཁྱེར་མེད་པ་ཐོག་ནས་འོ་འདི་གནང་རོགས་གནང་སོང་། ཐུགས་རྗེ་གནང་། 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 སུད་སི་ནང་ཡོད་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཞན་དག་ཁྱེད་ལྷག་མ་སོང་། གཞན་པ་ལྷག་ཡ་ཟེར་མ་རེད། ང་ཚོ་ འདི་ནས་འདི་ལྟར་གཏུབ་ཆོག་རེད། ད་དཔེ་མ་སྲིད་ཡག་པོ་བྱུང་སོང་། ཨ་ནི་དམིགས་བསལ་ད་ལྟ་མ་འོངས་པ་འཆར་གཞི་ག་རེ་ཡོད། ད་49་རྗེས་ལ་དམིགས་བསལ་ཡང་འཆར་གཞི་འདི་འདྲ་ཡོད་ཁྱེད་རང་ངོས་ནས། ང་རང་ངོས་ནས་འདི་ལ་ད་སི་ཊེ་ཅུ་འདྲ་པོ་བཟོ་ཡ་ཆེ། བྱུང་ན་བསམ་གྱི་འདུག་པས། Of course། བྱུང་ན་བསམ་ཡ་མ་རེད། ད་ང་ཚོ་དེང་སང་དངོས་པོ་ཡོད་ཡོད་རེད་བ། འདི་པ་ཅིག་སའི་ཀལ་གྱི་ཨེག་སི་ཌེན་ཊི་བྱས་པ་རེད་ཅེ་ན་སའི་ཀལ་བཏགས་བཞག་ཡ་འདྲ་པོ་དེ་འདྲ་མང་པོ་ཞིག་འདུག་བ་དེ། ཨོ་རེད། ཨ་ནི་སི་ཊེ་ཅུ་དེ་འདྲ་གི་ཡོད་སྲིད་ཀྱི་རེད་ཕལ་ཆེར། ཁོ་ཨེག་སི་ཌེན་ཊི་ད་ག་རང་ཆགས་ཀྱོག་ཅིག་རེད། ད་ཡིན་ན་ད་ག་རང་གི་ཐོག་ནས་ད་ང་ཚོ་དེ་སི་ཊེ་ཅུ་བཟོ་དགོས་དེ་ འདི་ད་ཁོ་ཚོ་གཞན་དག་ད་འདི་ད་ང་ཚོའི་གི་ད་རེ་བ་རེད་བ། རེད་བ། ཁྱེད་རང་སྒེར་ངོས་ནས་49་གི་རྗེས་ལ་ཁྱེད་རང་ག་རེ་འཆར་གཞི་ཡོད་དམ། ད་ག་རང་རྟག་པར་སླེབས་ཡ་རེད། ད་ག་རང་རྟག་པར་སླེབས་ཡ་རེད། ཡིན་ན་རེད། ང་ཚོའི་གི་སི་ཊེ་ཅུ་བཟོ་མ་ཐུབ་པ་ཚོ་ཤུགས་རྒྱབ་རྒྱག་ཡིན། དངོས་གནས། Never give up། ཁྱོད་ཀྱི་ལས་འགུལ་འདི་འདྲའི་ཡག་པོ་ཅིག་སྤེལ་ཐུབ་ས་ལ་ང་ཚོས་ཀྱི་འདི་ད་དབུགས་ཡོད་ཤི་རིང་ག་ཚང་མ་དུས་ཚོད་དེ་བཏང་ཡ་རང་རེད། ག་ཟེར་ན་འདི་ད་ལྟ་ད་ང་ཚོ་འདྲ་སྐུ་བཞེངས་ཡ་ཤོར་བ། འདྲ་སྐུ་བཞེངས་ཡ་འདི་ལ་ག་ད་མི་འདི་གི་བྱས་རྗེས་ལོ་20་གི་བྱས་རྗེས་དགོས་འདུག་བ། ཡིན་ནའི་མ་འདུག་གི་འདི་འདྲའི་གི་འདྲ་སྐུ་བཞེངས་ཆོག་མི་འདུག་ནིའུ་ཡོག་སི་ཊི་ནང་ལོགས་ལ། ད་འདི་ དེ་འདྲའི་དུ་ཏོག་ཙམ་དཀའ་ལས་ཁག་པོ་ཡོད་ས་རེད། ཡིན་ནའི་ང་ཚོ་རེ་བ་སེམས་ཤུགས་ཆག་རྒྱུ་ཡོད་མ་རེད་ཟེར་གོ་རེད་བ། རེད། འདྲ་སྐུ་བཞེངས་ནི་སུས་ཀྱི་དེ་སྒྲིག་འཛུགས་ཟེར་ཡ་དེ་རེད་བ། ལོ་ཟེར་ཡ་དེ་ལོ་པར་མ་ནེན་ཊི་ཁོ་རང་ལོ་ཁོ་རང་ཁག་པོ་རེད་བ། ལོ་ཟེར་དེ་ཊར་ནིང་པོའིན་ཊི་ལ་ཊརན་གྱི་བྱེད་ཆུག་ཡ་གི་ཡོད་སྲིད་ཀྱི་རེད། ལོ་20་ཟེར་ན་ལོ་20་ཁོ་རང་སྒུག་དགོས་ཡ་ཁོ་རང་དེ་འདྲའི་སུས་ཀྱི་བྲིས་བཞག་རྒྱུ་ཅིག་རེད། སུས་ཀྱི་འདི་བྲིས་བཞག་རྒྱུ་ཅིག་རེད། རྒན་ཆུང་ཆུང་ལ་དམིགས་ཏེ་ནས་ལོ་20་ཟེར་ན་ཁོ་འདྲ་པོ་ཅིག་ད་ལྟ་སྐུ་ལུས་མཆོད་མེ་ཕུལ་བསྡད་ཀྱི་ཡོད་རེད། ཨེ་འདྲ་ལངས་བསྡད་རྒྱུ་དེ་འདྲ་ག་པར་མཐོང་མྱོང་ཡོད་རེད། འཛམ་གླིང་མི་མང་ནང་འདི་འདྲ་ཟེར་དུས་འདི་ལ་ཧའི་ལའིཊ་ཤུགས་ཆེ་སྤྲད་ནས་ང་ཚོ་གི་འདྲ་སྐུ་བཟོ་ཡག་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་མུ་མཐུད་ཡོད་ད་ཡིན་ད་ཡིན་ད་ང་ཚང་མ་ཤུགས་རྐྱེན་ཡིན་ད་མཉམ་དུ་རེད་བས། ཡིན་ད་ཡིན་ད། ཡ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བློ་དགའ་རང་བཙན་བློ་དགའ་རང་བཙན་རྒྱལ་ལོ། རྒྱལ་ལོ། བློ་དགའ་རང་བཙན་རྒྱལ་གྱུར་ཅིག་ལགས་སོ་ཐུགས་རྗེ་གནང་། གསུངས་དང་མེ་ཏོག་ལ་ཁྱེད་རང་ལ་ཨེ་ལར་ཇི་དེ་ལགས་ང་དེ། དེ་གའི་ཚང་མ་ཨེ་ལར་ཇི་རེད། དེ་མཇིང་པ་ལ་ཐོན་གྱི་འདུག་རྐང་པ་ཚང་མ་ཐོན་གྱི་འདུག་འདི་མེ་ཏོག་